རྒྱལ་སྤྱིའི་རྐང་སྤོལ་གྱི་མཐུན་ཚོགས་མིང་ལ་ཧྥི་ཧྥ་ཞེས་པའི་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་མོ་ཝརལ་ཀབ་2022ཀྱི་གཙིགས་ཆེ་བའི་གཟེངས་རྟགས་དེ་ད་ལོའི་རྩེད་འགྲན་སྣེ་ལེན་བྱེད་མཁན་གྱི་ཁ་ཆེའི་རྒྱལ་ཁམས་ཀ་ཏར་གྱི་རྒྱལ་ས་ཌོ་ཧར་ཁ་ཉིན་ཞལ་ཁ་ཕྱེ་ཚར་འདུག་དེ་གར་གནངས་ཉིན་ཀ་གཟའ་ཉི་མ་ཕྱི་ཟླ་11གི་ཕྱི་ཚེས་20ར། བོད་དང་རྒྱ་ནག་དེ་བཞིན་རྒྱ་བལ་འབྲུག་གསུམ་དུ་གཟའ་ཉི་མའི་མཚན་མོའི་སྐབས་ལ་ད་ལོའི་རྐང་སྤོལ་གྱི་རྩེད་འགྲན་ཆེན་མོའི་དབུ་འབྱེད་མཛད་སྒོ་གཟབ་རྒྱས་ཤིག་ཆུ་ཚོད་2ཙམ་གྱི་རིང་འཚོགས་ཤིང་། དེའི་རྗེས་ལ་ད་ལོའི་རྐང་སྤོལ་གྱི་འགྲན་བསྡུར་དང་པོ་དེ་ཀ་ཏར་དང་ཨེ་ཀོ་ཌོར་གྱི་རྩེད་འགྲན་རུ་ཁག་གི་དབར་ལ་ཆགས་འཆར་འདུག་དེ་ནས་གནངས་ཉིན་ཀ་ནས་ཉི་མ་29འི་རིང་ལ་དེ་གར་ད་ལོ་རྒྱལ་སྤྱིའི་རྒྱལ་ཁབ་32ནས་རྩེད་འགྲན་རུ་ཁག་32ཀྱི་ཕན་ཚུན་དབར་ལ་རྩེད་འགྲན་64བསྡུར་འཆར་འདུག་རྩེད་འགྲན་64དེ་དག་འཚོགས་སར་ཀ་ཏར་གྱི་རྒྱལ་ས་ཌོ་ཧར་རྩེད་ར་མ་འདྲ་བརྒྱད་གྲ་སྒྲིག་བྱས་འདུག་ད་ལྟ་ཚོད་དཔག་བྱེད་མཁན་ཁ་ཤས་ལ་གཞིགས་ན། ཀ་ཏར་གྱིས་ད་ལོའི་རྐང་སྤོལ་རྩེད་འགྲན་ཆེན་མོ་དེ་སྣེ་ལེན་ཞུ་རྒྱུའི་གྲ་སྒྲིག་ལ་འགྲོ་སོང་ལ་ཨ་སྒོར་ཐེར་འབུམ་200ཡས་མས་ཤིག་བཏང་གི་ཡོད་པ་ཚོད་དཔག་བྱེད་མཁན་འདུག་པས། ཧྥི་ཧྥ་ཝརལ་ཀབ་རྩེད་འགྲན་གྱི་ཐོག་མ་དེ་1930ལོར་བྱུང་བ་ནས་བཟུང་གི་ད་བར་དུ། སྤྱིར་བཏང་ལོ་བཞི་རེ་བཞི་རེའི་མཚམས་ལ་འཚོགས་པའི་རྐང་སྤོལ་རྩེད་འགྲན་དེའི་འགྲོ་སོང་ཆེ་ཤོས་ཀྱི་རྩེད་འགྲན་དེ་ད་ལོ་ཀ་ཏར་གྱིས་སྣེ་ལེན་བྱས་པ་དེ་བརྩི་གི་འདུག་འོན་ཀྱང་ཀ་ཏར་གྱི་འགྲོ་སོང་ཧ་ཅང་ཆེན་པོ་དེ་ལྟར་ད་ལོའི་རྩེད་ར་རྒྱབ་རྒྱུ་ཙམ་ལ་མ་ཚད། ཕྱི་ལོ་2030འི་མཚམས་ལ་ཀ་ཏར་རང་ཉིད་ཀྱི་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་རྫིག་ལ་གཏང་རྒྱུའི་འཕྲལ་ཕུགས་གཉིས་ལྡན་གྱི་འཆར་གཞི་ཞིག་གི་ཆ་ཤས་ལ་འགྲོ་སོང་བཏང་བ་ཞིག་ཡིན་པ་དང་། དཔེར་ན་ད་ལྟ་རྒྱལ་སྤྱིའི་ཚད་ལྡན་གྱི་རྩེད་ར་གསར་པ་བརྒྱབ་པའི་སྟེང་ལ། མེ་འཁོར་དང་རྒྱལ་སྤྱིའི་གནམ་ཐང་དང་ལམ་ཁ་དང་མགྲོན་ཁང་100ཙམ་སོགས་པ་གསར་པ་གསར་རྐྱང་བརྒྱབ་ཡོད་པ་རེད་འདུག་དེ་ལྟར་གྱི་ངང་ལ་ཀ་ཏར་གྱི་དཔལ་འབྱོར་ད་བར་དུ་རྐང་རྡོ་སྣུམ་དང་སོལ་རླངས་སོགས་ལ་བརྟེན་པ་དེ་སྣ་ཚོགས་པ་བཟོས་ནས་ད་དུང་འཕེལ་རྒྱས་ཆེ་རུ་གཏང་རྒྱུའི་དམིགས་ཡུལ་ཟིན་ཡོད་པ་དང་། དེ་བཞིན་ཀ་ཏར་ལ་རྒྱལ་སྤྱིའི་འབྲེལ་ལམ་གྱི་ཐད་དང་རྒྱལ་སྲུང་དང་བདེ་འཇགས་སོགས་ཀྱི་ཐད་ལ་སྟོབས་ཤུགས་སྤེལ་རྒྱུའི་དམིགས་ཡུལ་འཛིན་ཡོད་པ་རེད་འདུག་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཝརལ་ཀབ་སྣེ་ལེན་ཞུ་མཁན་གྱི་ཁ་ཆེའི་རྒྱལ་ཁབ་དང་དེ་བཞིན་ཨ་རབ་ཀྱི་རྒྱལ་ཁབ་ལོ་རྒྱུས་ནང་གི་དང་པོ་ཐོག་མ་དེ་ད་ལན་ཀ་ཏར་ཆགས་ཀྱི་འདུག་རྒྱལ་ཁམས་ཀ་ཏར་ནི་པར་ཤི་ཡའི་མཚོ་ཁུག་ཏུ་ཕྱོགས་ཕལ་མོ་ཆེ་བ་རྒྱ་མཚོས་བསྐོར་བ་ཞིག་དང་། འཛམ་བུ་གླིང་གི་རྒྱལ་ཁབ་ཆུང་ཤོས་37པ་ཡིན་ནའི་རྒྱལ་ཁབ་རྒྱུ་རྫིག་ཤོས་ཤིག་ཡིན་པས་དངུལ་གྱི་ཐད་ནས་ཐོགས་པ་མེད་པ་རེད་འདུག་འོན་ཀྱང་ཝརལ་ཀབ་2022ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་སྣེ་ལེན་བྱེད་རྒྱུའི་གོ་སྐབས་ཀ་ཏར་ལ་ཐོབ་སྟངས་ལ་ལྐོག་དངུལ་སྤྲད་ནས་ཐོབ་པ་སོགས་ཀྱི་ལབ་རྒྱུ་ཟེར་རྒྱུ་ལྷག་ཡོད་པ་རེད། ད་དུང་ཀ་ཏར་རུ་ལས་ཀ་བྱེད་མཁན་ཕལ་མོ་ཆེ་བ་ཕྱི་རྒྱལ་ནས་བལ་ཡུལ་དང་རྒྱ་གར། བང་ལ་དེཤ། ཧྥི་ལི་པིན་སོགས་ནས་སླེབས་པའི་མི་དང་། ཕོ་སེམས་མོ་ལུས་དང་མོ་ལུས་ཕོ་སེམས་ཀྱི་སྐྱེ་བོ་དང་བུད་མེད་སོགས་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་ཀ་ཏར་ལ་སྐྱོན་བརྗོད་ཕོག་འདུག་ཀ་ཏར་གྱི་ས་གནས་ཀྱི་ཚོང་པ་ཚོས་ཝརལ་ཀབ་2022ཀྱི་རྩེད་འགྲན་དེ་ཀ་ཏར་རུ་འཚོགས་པ་ནི་ཡོང་སྒོ་བཟོ་རྒྱུའི་དམིགས་བསལ་གྱི་གོ་སྐབས་ཤིག་ལ་བརྩི་གི་ཡོད་པ། ཌོ་ཧ་ནས་འདི་ག་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ལི་ཡ་མེན་ཌོ་ཛས་བརྙན་པར་དང་བཅས་གནས་ཚུལ་བཏང་པའི་ནང་ལ། དེང་དུས་ཀྱི་འཛུགས་སྐྲུན་རྒྱ་ཆེ་ཡོད་སའི་ཀ་ཏར་གྱི་གནའ་བོའི་རྣམ་པ་གཟིགས་སའི་ཁྲོམ་ཚོགས་སོག་བྷ་ཀིབ་ཞེས་པའི་བརྙན་པར་དུ་བསྐུར་འདུག་ཁོང་གིས་གནས་ཚུལ་བཏང་གསལ་ལ། དེ་ན་ཡིད་དབང་འཕྲོག་པའི་ཚོན་སྣ་བཀྲ་བའི་ཚོང་ཟོག་འདྲ་མིན་སྣ་ཚོགས་དང་། ཀ་ཏར་གྱི་སྲོལ་རྒྱུན་གྱི་ཞལ་ཏོག་དང་ཞལ་ལག་སོགས་ཀྱི་ཁྲོམ་གཞུང་དུ་དྲི་མེད་མངར་སིལ་བརྒྱབ་པ་ཡོད་པ་དང་། ད་ལན་ཝརལ་ཀབ་2022ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་སྐབས་ལ་ཀ་ཏར་ལ་རྒྱལ་སྤྱི་ནས་མི་ས་ཡ་1ལྷག་སླེབས་ཉེན་ཀ་ཏར་གཞུང་གིས་ཚོད་དཔག་གནང་བ་ཞིག་རེད་འདུག་ད་ལོའི་ཝརལ་ཀབ་2022ཀྱི་རྩེད་འགྲན་དེ་འཛམ་བུ་གླིང་འདིའི་མི་འབོར་ཁྱོན་བསྡོམས་ཐེར་འབུམ་8ནས་ཐེར་འབུམ་5ཙམ་གྱིས་གཟིགས་འཆར་ཡོད་པ་ཀ་ཏར་དང་ཧྥི་ཧྥ་གཉིས་ཀྱིས་ཚོད་དཔག་གནང་གི་འདུག།